ཨ་ནི་སྦེ་གངས་གསེབ་ནང་གི་རྒྱལ་ཁབ་ཆུང་ཀུ་ཅིག། དེ་ལས་ཡར་ལྟག་ལས་འབད་བ་ཅིན་བྱང་ཁ་ཐུག་ལུ་རྒྱ་ནག་ཟེར་གནམ་མེད་ས་མེད་ཀྱི་རྒྱལ་ཁབ་སྟོབས་ཅན། མར་ལྷོ་ཁ་ཐུག་ལུ་འབད་བ་ཅིན་རྒྱ་གར་ཟེར། ད་ཨ་ནི་བར་ན་ཁོ་ལུ་ཨ་ནེམ་ཅིག་ཨ་ནི་སྦེ་ལུས་སྡོད་མི་དེ་སྐྱབས་རྗེ་བདུད་འཇོམས་ཁོ་ར་གིས་གསུངས་ཡི་ཟེར་མས་པ་ཏེ་སྨོ་ཤིག་ལགས། ཨ་ནི་ཧེ་མ་ཏེ་ད་ག་ཟེར་ན་ཅིག་གི་འཇམ་དབྱངས་མཁྱེན་བརྩེ་དབང་པོ་ར་འདྲ་ཨ་ནི་གི་ལུང་བསྟན་དང་འཁྲིལ་ཏེ་གི་སྦེ་དེ་ལས་ཏེ་ང་བཅས་ར་གོང་ས་ཨོ་རྒྱན་དབང་ཕྱུག་འབྲུག་རྒྱལ་དང་པ་གིས་ཏེ་ཕར་བུམ་ཐང་སྐོར་གཅིག་གི་གུ་རུ་སྣང་སྲིད་ཟིལ་གནོན་འདི་ཏེ་བཞེངས་ད་ནི་འདི་གིས། དེ་ལས་གཅིག་འདི་ཨ་ནི་གི་ཐུགས་རྗེ་བྱིན་རླབས་ལས་བརྟེན་ཏེ་ཨིན་པས་ཟེར། ད་ཨ་ནི་སྦེ་འབདཝ་ད་ལུ་ད་ལྟོ་ང་བཅས་འབྲུག་རྒྱལ་ཁབ་འདི་ཏེ་ད་ཨོ་རྒྱན་གུ་རུ་རིན་པོ་ཆེ་གི་སྦས་ཡུལ་ཨིན་ཟེར་སླབ་ཡང་སླབ་མི་ཨིན་མས། འབྲུག་རྒྱལ་ཁབ་འདི་ནང་ལུ་ཤར་ནུབ་བདུད་བཞི་མེད་པར་ག་ཏེ་འབད་རུང་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ཞབས་རྗེས་སྒྲུབ་ཕུག་སྐུ་རྗེས་ལྷག་པར་དུ་ཨོ་རྒྱན་གུ་རུ་རིན་པོ་ཆེ་གི་སྐུ་གཟུགས་ཆ་ཚང་ཡོད་མི། སྐུ་གཟུགས་ཀྱི་པར་ཆ་ཚང་ཡོད་མི། ང་བཅས་འབྲུག་རྒྱལ་ཁབ་ནང་རྐྱངམ་ཅིག་གིས་མེད། ཕར་བུམ་ཐང་ལུ་བུམ་ཐང་སྐུ་རྗེས་ཟེར་མི་འདི་ཨིན་མས། དེ་ལས་ཏེ་བུམ་ཐང་མེན་ཁའི་བྲག་ལ་སྐུ་རྗེས་བཞག། སྐུ་ཚབ་སྟེང་ང་བོད་ཀྱི་དོན་ལ་བཞག་ཟེར་བའི་སྐབས་སུ་ལུ་སྐུ་རྗེས་ཆ་ཚང་སྦེ་པར་དོད་རི་རི་སྦེ་བདག་མེད་ནང་ཨ་ནི་སྦེ་ཉལ་ཏེ་དེ་བཟུམ་སྦེ་རྐྱབ་སྟེ་ང་བཅས་ཀྱི་འབྲུག་རྒྱལ་ཁབ་ནང་ཕར་བུམ་ཐང་སྐུ་རྗེས་རྐྱངམ་ཅིག་མས། གཞན་ཁ་ལས་ཕར་བོད་ལས་ཕར་འདུག། བོད་ཀྱི་ཚོ་ཆེན་བཞི་ལ་ཞབས་རྗེས་བཞག་ལོ། གྲགས་པའི་ཚོ་ཆེན་བཞི་ལ་ཞབས་རྗེས་བཞག་ལོ་ཟེར་འདུག། ཏེ་དེ་ཚུ་ཞབས་རྗེས་ཕྱག་རྗེས་ཨ་ཙི་རེ་ཏེ་མ་གཏོགས་ཅིག་པོ་སྐུ་ཡོངས་རྫོགས་ཀྱི་ཏེ་ད་ཕར་རྗེས་དོད་རི་རི་སྦེ་ཡོད་མི་འདི་ཏེ་བུམ་ཐང་སྐུ་རྗེས་ཏེ་ང་བཅས་ཀྱི་འབྲུག་རྒྱལ་ཁབ་ནང་ཨིན་མས། ཨ་ནི་ཅིག་གིས་མིན་ནུག་པ། ད་འབྲུག་རྒྱལ་ཁབ་ནང་ཚར་ཅིག་བལྟ་མས། མར་ལྷོ་གསང་སྦས་ཁ་ལས་འགོ་བཙུགས་ཏེ་གི་སྦེ་ཡར་བྱང་ཡར་ལ་ཚུན་ཚོད་ནང་འཁོད་ལུ་ང་བཅས་ལ་ལུ་ཅིག་གནས་ངོ་ཡང་མི་ཤེས་པས། ང་བཅས་ཀྱི་སྐྱབས་རྗེ་ཞིང་གཤེགས་དགེ་འདུན་རིན་ཆེན་གྱིས་མཛད་པའི་གི་ལྷོ་ཡུལ་ཆོས་འབྱུང་ནང་ལུ་ཡང་བཙུགས་ཏེ་ཡོད། ལྷོ་ཡུལ་ཆོས་འབྱུང་བློ་གསར་རྣ་ཡི་རྒྱན་ཟེར་མི་ནང་གུ་རུ་རིན་པོ་ཆེ་གི་གནས་ག་ཏེ་ག་ཏེ་ཡོདཔ་ཨིན་ན། ཨ་ནཱ་ལུ་མཇལཝ་ད་ལུ་ད་རུང་དེ་ནང་ལུ་མ་ཚུད་མི་ལེ་ཤ་འོང་། ཏེ་ད་ག་ཏེ་གུ་ཏེ་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ཏེ་ཞབས་རྗེས་ཕྱག་རྗེས་དེ་གི་གནས་ད་ཨ་ནི་སྦེ་ཡོདཔ་སྦེ་འདུག་ཟེར་ཞུ་ནི། ད་གང་ལྟར་ཡང་ད་ཨ་ནི་འབདཝ་ད་ར་ད་ལོ་རྒྱུས་འདི་དེ་ལས་ཏེ་ཕར་ཡར་འགྱོཝ་མས། ད་དེ་ཚུ་ཏེ་མ་པ་ཁག་ཆེ་མནོ་སྟེ་ཞུ་དོ་ཨིན་ལགས། ད་ཨ་ནི་འབདཝ་ད་ལུ་ཁྱད་པར་སྨན་ལྗོངས་ཆོས་ཀྱི་ཞིང་མཆོག་འདི་ནང་ལུ་དེ་ལས་སྣོད་བཅུད་ཕན་བདེ་ལུས་ཚོགས་སྤེལ་བའི་ཐབས་ཟེར། ཏེ་ང་བཅས་ཀྱི་སྣོད་བཅུད་ཀྱི་ཏེ་ད་སྣོད་ཟེར་བ་ཅིན་ཏེ་ང་བཅས་ཕྱི་ལས་ཀྱི་རྒྱལ་ཁབ་ས་གཞི་ས་སྟེང་འདི་ཚུ་ཨིན་པས། བཅུད་ཟེར་བ་ཅིན་ང་བཅས་ནང་འཁོད་ནང་སྡོད་མི་གི་ཏེ་ཡར་གོང་མ་མངའ་བདག་ཡབ་སྲས་ལས་འགོ་བཙུགས་པའི་གི་ཏེ་དེ་ཚུ་ཨིན་པས། ང་བཅས་དེ་ནང་གི་མི་སེར་འབངས་མི་སེར་མངའ་བ་ཏེ་ད་ཨ་ནི་འདི་ཚུ་ཨིན་མས། ད་ཨ་ནི་གི་ལེགས་ཚོགས་ཟེར་བ་ཅིན་གནས་སྐབས་དང་མཐར་ཐུག་གི་ཏེ་ད་ལེགས་ཚོགས་ཡར་སྤེལ་ནི་གི་ཐབས་ཏེ་སྤེལ་བ་ལུ་ཏེ་ད་ལྟ་བུ་ན་བུ་ཏེ་སྐྱབས་རྗེ་བདུད་འཇོམས་ཀྱིས་ང་བཅས་འབྲུག་རྒྱལ་ཁབ་ལུ་གཞན་དང་མ་འདྲ་གི་ཐུགས་བརྩེ་ཅིག་ཡོད་ཟེར་མས། མར་ཀ་བློན་སྦུག་བཞུགས་པའི་གི་སྐབས་ལུ་ཏེ་སློབ་མ་ཡང་རོགས་མང་ཆེ་བ་ཏེ་ད་འབྲུག་ཕར་ཤར་ཕྱོགས་ཀྱི་ཁ་ཐུག་ལས་མར་གྱི་ཚུ་ཏེ་ད་ཆ་མཉམ་ཕྱག་ཞུ་མི་ཏེ་ཕར་ལས་མར་གྱི་སྒོམ་ཆེན་འདི་ཚུ་ཨ་ནི་སྦེ་འབད། ད་ལྟོ་སྐྱབས་རྗེ་བདུད་འཇོམས་ཁོ་ར་གི་དངོས་སློབ་ལེ་ཤ་ཡོད་ལགས། ང་བཅས་ཀྱི་འབྲུག་རྒྱལ་ཁབ་ནང་ལུ་ཨིན་མས། ད་ཡང་སྐད་གྲགས་ཡོད་མི་ཏེ་ང་བཅས་ར་བླ་མ་རྣམ་གྲོལ་བཟང་པོ་ལོ་མཁན་པོ་དཀར་པོ་ལོ་ཟེར་མི་འདི་ཚུ་སྐད་གྲགས་ཡོད་མི་ཚུ་སྨོ། དེ་མ་ཡིན་པ་མར་སྒོམ་ཆེན་ང་བཅས་ར་ད་ལྟོ་ཏེ་ད་ཕྱི་ལྟར་དུ་འབད་བ་ཅིན་སྒོམ་ཆེན་ནང་ལྟར་དུ་རོགས་གསང་སྔགས་རིམ་གཉིས་ཀྱི་རྣལ་འབྱོར་དང་ལྡན་མི་སྐྱབས་རྗེ་བདུད་འཇོམས་ཀྱི་སློབ་མ་ལེ་ཤ་འདུག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་ང་བཅས་ཀྱི་ཏེ་ཁྱོད་ཀྱི་ཐུགས་རྗེ་དུས་ལས་མི་ཡོལ། དངོས་དང་བརྒྱུད་ནས་ཟེར། དངོས་ནས་དངོས་ཟེར་མི་འདི་ཁོ་ར་དངོས་སུ་ཏེ་འབྲུག་རྒྱལ་ཁབ་ནང་བྱོན་ནས་ཞབས་ཀྱིས་བཅགས། དེ་ལས་ཏེ་ཕར་བཀྲ་ཤིས་སྒང་ལ་སོགས་པ་ལུ་རིན་ཆེན་གཏེར་མཛོད་འདི་ཚུ་ཡང་གནང་། བརྒྱུད་ནས་ཟེར་གོ་ལུ་ཁོ་རའི་གི་སློབ་མ་འདི་ཚུ་གིས་ཏེ་ད་ལྟོ་འབྲུག་རྒྱལ་ཁབ་ནང་ལུ་ཕན་བཏགས་ཏེ་གི་སྦེ་དཔེ་བཞག་པ་ཅིན་ད་ལྟོ་ང་བཅས་ཀྱི་ཏེ་རྩ་བའི་བླ་མ་ཏེ་སྐྱབས་རྗེ་རྡོ་རྗེ་འཆང་དབང་འཇིགས་མེད་ཆོས་གྲགས་ཏེ་ད་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དངོས་སློབ་ངོ་མ་ཨིན་མས་ལགས། དེ་བཟུམ་སྦེ་ང་བཅས་ར་སྐྱབས་རྗེ་ཞིང་གཤེགས་དམ་པ་ཏེ་ལྕགས་རི་ཁྲི་ཟུར་རིན་པོ་ཆེ་བཟུམ་ཅིག་འབད་རུང་རྩ་བའི་བླ་མ་ངོ་མ་ཅིག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྦེ་བརྩི། ཏེ་ཁོ་ར་གིས་ལྟ་བུ་ན་བུ་ག་བྱོན་ས་ལུ་སྐྱབས་རྗེ་བདུད་འཇོམས་ཀྱི་སྐུ་པར་དང་སྤོ་ལོ་མཁན་རིན་པོ་ཆེ་གི་སྐུ་པར་ཨ་ནི་ཆུང་ཀུ་རེ་བསྣམས་བྱོན་ས་ང་བཅས་ཀྱིས་མཇལ་ཡི་ལགས། དེ་ལས་ཚར་གཅིག་འབདཝ་ད་ལུ་ཏེ་ཨ་ནི་དེ་ཁར་ད་རེས་ནངས་པ་བཟུམ་མའི་གི་དེམ་འཕྲུལ་ཆས་མེད། ཨ་ནི་ཊེབ་རི་ཀོཌ་ཟེར་ནི་གློག་སྒྲ་ཐག་གི་ཐོག་ལས་སྦེ་འབད་མི་ཅིག། ཏེ་བདེ་ཆེན་ཕོ་བྲང་ལུ་ཏེ་ད་དབང་གནང་སྟེ་བཞུགསཔ་ད་ལུ་ཕྱི་རུ་ཨ་རྟག་ར་ཨ་ནི་ཊེབ་རི་ཀོཌ་ནང་ལུ་ཨ་ནི་ཅིག་གསན་ཏེ་བཞུགས་ནུག་ལགས། ཏེ་ཚར་གཅིག་འབདཝ་ད་ལུ་དེ་ཁར་ང་བཅས་ཕྱག་ཞུ་སྟེ་ཡོད། ཏེ་ཡར་སྐུ་མདུན་ལུ་བཅརཝ་ད་ཨ་ནི་ག་གི་གསུང་ཨིན་ན་ཤེས་ག་ཟེར་གསུངས་ཏེ། ཏེ་ང་མི་ཤེས་ལགས་ཟེར་ཞུ་ཡི། ང་འདི་ཏེ་ཤེས་མི་ཤེས། ཨ་ནི་ཨོ་རྒྱན་གུ་རུ་རིན་པོ་ཆེ་སྐུ་དངོས་ཏེ་ད་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་གསུང་ཨིན་ཟེར་ཨ་ནི་གསུངས་ཏེ་ལགས། ཆོས་ཉིད་ཀྱི་དོན་ཁ་ལས་བཤད་མི་ལེ་ཤ་འདུག། མངོན་སུམ་དུ་ཐུགས་ཀྱི་སྒོ་ནས་ཏེ་ད་ཨ་ནི་ཏེ་ད་དགོངས་པ་མངོན་དུ་གྱུར་ཏེ་གི་སྦེ་བཤད་མི་འདི་ཁོང་རྐྱངམ་ཅིག་ར་ཨིན་མས་ཟེར། ཨ་ནི་འདི་དངོས་སུ་ར་ཏེ་ང་གི་གདོང་ཁར་གསུངས་ཏེ་ང་ར་གིས་སྐྱབས་རྗེ་ཞིང་གཤེགས་དམ་པ་ཏེ་བསྟན་འཛིན་དོན་གྲུབ་ཀྱིས་དེ་སྦེ་གསུངས་ས་གོ་ཡི་ཟེར་ཞུ་ནི། ད་ཨ་ནི་སྦེ་འབདཝ་ད་ལུ་ད་དེ་ཚུ་ང་བཅས་ར་ནཱ་ཏེ་ད་འབྲུག་རྒྱལ་ཁབ་ནང་ལུ་ད་ལྟོ་བཤད་སྒྲུབ་གཉིས་ཀྱི་བསྟན་པ་ལུ་བཀའ་དྲིན་ཆེ་ཤོས་ཏེ་ཁྲི་ཟུར་རིན་པོ་ཆེ་བསྟན་འཛིན་དོན་གྲུབ་མས་སྨོ་ལགས། ཞིང་གཤེགས་དམ་པ་ཁོང་ཡང་བདུད་འཇོམས་རིན་པོ་ཆེ་གི་སློབ་མ་མས། ད་ལྟོ་ཁྲི་ཐོག་ལུ་བཞུགས་མི་ད་ལྟོ་ང་བཅས་ཀྱི་བསྟན་པའི་གི་མངའ་བདག་ཏེ་སྐྱབས་རྗེ་རྡོ་རྗེ་འཆང་དབང་མས། ཁོང་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དངོས་སློབ་ཨིན་པས། ད་ཨ་ནི་འབད་ནི་འདི་གིས་